Hello, hello, hello. རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་ཉེ་བར་མྱུར་ཐོབ་ཤོག། ཅེས་པའི་སྨོན་ཚིག་དེ་སྔོན་དུ་བསུས་ནས། ཨ་ནི་དེ་རིང་ང་ཚོ་ལུགས་བསམ་ས་གནས་ཨ་ནི་མཉམ་འབྲེལ་ཚོགས་ཁང་ལ་ཡར་ཕེབས་བསྡད་པའི་2026ལོ་གི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་དང་། ཨ་ནི་གནད་ཡོད་མི་སྣ་རྣམ་པ། ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ་དང་རྒྱ་ཆེའི་མི་མང་དང་། ད་ག་ནང་བཞིན་གྱི་ཨ་ནི་དྲ་རྒྱ་བརྒྱུད་བྱས་གསན་གཟིགས་གནང་བཞིན་གྱི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ཡར་འཚམས་འདྲི་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་མི་ཆུང་ཆུང་ཞིག་ལ་འགན་ཆེན་པོ་ཞིག་དང་། ད་ག་ནང་བཞིན་གྱི་ཅིག་བུང་བ་གསེར་གཟིགས་གནང་བྱས། ཨ་ནི་ཅིག་རྒྱབ་སྐྱོར་གྱི་གཏམ་བཤད་དེ་འདྲས་ཅིག་གནང་ཡ་གི་གོ་སྐབས་དེ་བྱུང་དུས་ཙ་ནི། ཐོག་མར་ངས་རང་ཉིད་ངོ་སྤྲོད་ནས་འགོ་བཙུགས་ཏེ་ཨ་ནི་ཅིག་གཏམ་བཤད་ཅིག་ཞུ་ཡ་ཡིན། ངའི་མིང་ལ་ཡིན་པ་ན་ཉི་མ་འོད་ཟེར་ཡིན། ཨ་ནི་2006ལ་ཡ་བོད་ནས་རྒྱ་གར་ལ་ཡར་སླེབས་བྱས། དེ་ནས་བོད་ཁྱིམ་སློབ་གྲྭ་འགྲིམས། 2016ནས་2021བར་དུ་ཨ་ནི་ཁྲིམས་ལུགས་སྒང་ལ་ཡར་འདུག་བྱས་ནས་ཆེད་སྦྱོང་བྱས་པ་ཡིན། 2021ནས་ཨ་ནི་ད་ལྟ་བར་དུ་བོད་ནང་ལོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་དང་། ལྷག་པར་དུ་བོད་ནང་ལོགས་ཀྱི་སློབ་གསོ་དང་ཤེས་ཡོན་གྱི་གནས་བབ། ད་ག་ནང་བཞིན་གྱི་རྒྱ་ནག་གི་ཆབ་སྲིད་ཀྱི་ཨ་ནི་ཅིག་སྲིད་བྱུས་ཀྱི་འགྱུར་ལྡོག་ལ་སོགས་པ་སྒང་ལ་ཡ་ཨ་ནི་ཉམས་ཞིབ་བྱས་དང་བྱེད་བཞིན་པ་ཡིན་ལ། ད་རང་ཉིད་ལྟ་བུ་ཞིག་ཡིན་པ་ཡིན་ན། ཅིག་སློབ་གྲྭ་སྐབས་ནས་བཟུང་སྟེ་ད་ལྟ་བར་དུ་སློབ་སྦྱོང་གི་བརྒྱུད་རིམ་གྱི་ཁྲོད་ནས་ཨ་ནི་རང་དབང་ཟེར་ཡ་དང་། དམངས་གཙོ་ཟེར་ཡ་དང་། འགྲོ་བ་མིའི་ཐོབ་ཐང་ཟེར་ཡ། དེ་འདྲའི་སྒང་ལ་ཡ་ཆུང་དུས་ནས་ཅིག་བག་ཆགས་ཟབ་པོ་ཞིག་ཡོད་བསྡད་པ་དང་། ད་ག་ནང་བཞིན་གྱི་ལྷག་པར་དུ་ང་རང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་གི་འཕེལ་རིམ་འདི་གི་ཁྲོད་ལ་ཡ་ག་དུས་ཡིན་པས་ན་ཅིག་སོ་སོ་ཡིན་ན་དོ་སྣང་ཆེན་པོ་ཡོད་བསྡད་པ་གི་གང་ཟག་དེ་འདྲ་ཞིག་ཡིན། ད་ང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་གི་འཕེལ་རིམ་ལ་ཡ་ཆ་མཚོན་པ་ཡིན་ན། དེ་སྒང་ལ་ཡ་བསམ་བློ་བཏང་པ་ཡིན་ན། ཨ་ནི་རྒྱ་ནག་གིས་བོད་ལ་ཡ་དབང་བསྒྱུར་བྱས་པའི་རྗེས་ལ་ཡ། ཨ་ནི་རྒྱལ་བ་དོན་གྱི་བདག་པོས་1960ལོ་ནས་བཟུང་སྟེ་ཨ་ནི་རང་དབང་དམངས་གཙོ་དེ་འདུག་བྱས་ནས་ང་ཚོ་ལ་ཡ་དབུ་བརྙེས་པ་རེད། གསར་གཏོད་གནང་པ་རེད། ལྷག་པར་དུ་2011ནས་བཟུང་ཨ་ནི་རྒྱལ་བ་དོན་གྱི་བདག་པོས་ཆབ་སྲིད་ཀྱི་འགན་དབང་ཆ་ཚང་དེ་མི་མང་གིས་ཐད་ཀར་འོས་འདེམས་བྱས་པའི་ཨ་ནི་བཀའ་བློན་ཁྲི་པ་ཟེར་ན་རེད། སྲིད་སྐྱོང་ལ་ཡ་འདུག་བྱས་རྩིས་སྤྲོད་གནང་བྱས། སྐབས་དེ་དུས་ཁོང་གིས་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་དེ་དངོས་སུ་འགྲུབ་པ་ཡིན་ཞེས་བཀའ་སློབ་གནང་ཡོད་རེད། དེའི་གི་བཀའ་སློབ་དེ་ཡིན་པ་ན་དངོས་གནས་དྲང་གནས་ཀྱི་ང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་གི་ཁྲོད་ལ་ཡ་ཧ་ཅང་གི་གལ་གནད་ཆེན་པོ་ཞིག་དང་། རྒྱལ་བ་དོན་གྱི་བདག་པོ་ང་ཚོ་ལ་ཡིད་ཆེས་བློ་གཏད་ག་ཚོད་ཅིག་གནང་ཡོད་པ་དང་། རྒྱལ་བ་དོན་གྱི་བདག་པོ་ང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་དང་མ་འོངས་པ་ལ་ཡ་བོད་རང་དབང་རང་བཙན་ཐོབ་པའི་སྐབས་ལ་ཡ་བོད་ཆོལ་ཁ་གསུམ་གྱི་དམངས་གཙོ་ལ་ཡ་ག་ཚོད་ཙམ་ཅིག་ཨ་ནི་ཕུགས་རྒྱང་རིང་པོ་གི་དགོངས་བཞེས་མཛད་ཡོད་པ་དེ། ཨ་ནི་བཀའ་ཚིག་ད་ག་རང་ནས་གསལ་བོ་གསལ་རྐྱང་ཅིག་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ང་ཚོ་བོད་མི་སྤྱི་བོ་གནམ་བཏེགས་ཚང་མས་ཨ་ནི་རྒྱལ་བ་དོན་གྱི་བདག་པོ་གི་སྲིད་དབང་ཆ་ཚང་ཡོངས་སུ་རྫོགས་པ་རྩིས་སྤྲོད་གནང་བའི་སྐབས་ལ་ཡ་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་འགྲུབ་ཡོད་གསུང་ཡ་དེ་ག་དུས་ཡིན་པ་ན་ཡ་སེམས་ལ་ཡ་བཅིངས་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད། ད་ང་ཚོས་རྒྱལ་བ་རིན་པོ་ཆེས་2011ལ་ཡ་སྲིད་དབང་ཡོངས་སུ་རྫོགས་པ་རྩིས་སྤྲོད་གནང་བྱས། འདས་པའི་མི་ལོ་15ཙམ་ལ་ཡ་ཕྱིར་མིག་བལྟས་པ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་དེ་ག་འདྲས་ཅིག་ལ་ཡ་སླེབས་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་དེ་ཅིག་མི་གཅིག་མ་སོང་ནས་ཡ་སྤུ་གུ་གཅིག་ཡ་འཚར་ལོངས་བྱུང་བཞིན་པའི་གནས་སྟངས་དང་ཧ་ཅང་འདྲ་བོ་ཡོད་པ་དེ་འདྲས་ཅིག་རེད། སྤུ་གུ་གཅིག་འཚར་ལོངས་བྱུང་བའི་བརྒྱུད་རིམ་གྱི་ཁྲོད་ལ་ཡ་ཁོ་འགྲོ་ལུགས་སྦྱང་ཡ་དང་རྒྱུག་ཤར་གློད་སྟངས་སྦྱང་ཡ་དེ་འདྲས་ཀྱི་སྐབས་ལ་ཡ་ཡར་མར་བརྡབ་ཡ་དེ་འདྲས་ཡོང་སྲིད་ཀྱི་རེད། འདྲེ་ཐག་ཤོར་ཡ་དེ་འདྲས་ཡོང་སྲིད་ཀྱི་རེད། བརྡབ་སྐྱོན་དེ་ཡོང་སྲིད་ཀྱི་རེད། ཡིན་ན་ཡང་དེ་ཚོ་གི་འགོག་རྐྱེན་དེ་ངེས་པར་དུ་གདོང་ལེན་བྱེད་དགོས་ཡ་ཅིག་རེད། ཁོ་མ་འོངས་པ་ལ་ཡ་རྒྱུག་ཐུབ་མཁན་ཅིག་དང་འགྲོ་ཐུབ་མཁན་ཅིག་བཟོ་དགོས་ཀྱི་ཡོད་པ་ན། དེ་ནང་བཞིན་བྱས་ཏེ་ང་རང་ཚོ་བཙན་བྱོལ་བོད་མིའི་དམངས་གཙོ་དེ་ཡང་དམངས་གཙོ་ཚགས་ཚུད་པོ་ཅིག་དང་ཡང་དག་པ་ཅིག་ཆ་ལག་ཚང་བ་ཅིག་དགོས་པ་ཡིན་ན། ང་ཚོས་འདས་པའི་མི་ལོ་15རིང་ལ་ཡ་རྩོད་རྙོག་ག་ལ་གང་འཚམ་བྱུང་ཡོད་རེད། དེ་ཚོ་ཆ་ཚང་ལ་ང་ཚོས་ངེས་པར་དུ་གདོང་ལེན་བྱས་ནས་འགྲོ་དགོས་ཡ་ཅིག་རེད། སོ་སོ་ཡིན་ན་ག་དུས་ཡིན་ན་དེ་འདྲའི་ཅིག་སྒང་ལ་ཡ་བསམ་བློ་བཏང་གི་ཡོད། ད་བཟང་ཕྱོགས་ནས་བལྟས་པ་ཡིན་ན་2011ལོ་ལ་ཡ་ཨ་ནི་ཅིག་བཀའ་བློན་ཁྲི་པའི་འོས་བསྡུའི་སྐབས་ལ་ཡ་དངོས་གནས་དྲང་གནས་ཀྱི་རྒན་གཞོན་བར་གསུམ་གྱི་འོས་མི་ཡོད་པ། ད་ག་ནང་བཞིན་གྱི་འོས་བསྡུའི་ལས་རིམ་ཆ་ཚང་ཡིན་ན་ཚ་ཚ་འུར་འུར་སྒང་ནས་འགྲོ་ཐུབ་ཡོད་པ། བོད་གཞིས་ལུས་རྒྱ་ཆེའི་མི་མང་གིས་བལྟས་པ་ཡིན་ན་དངོས་གནས་དྲང་གནས་སྤོབས་པ་སྐྱེ་དགོས་ཡ་གི་ང་ཚོ་གི་དེ་འདྲས་ཅིག་བྱུང་བ་རེད། རྒྱལ་སྤྱིའི་སྤྱི་ཚོགས་ཡིན་པ་འདིར་རྒྱ་ནག་ངོས་ནས་བལྟས་པ་ན་ཞེད་སྣང་སྐྱེ་དགོས་པ་གི་གཞི་དེ་འདྲས་ཅིག་ཆགས་པ་རེད། ད་ག་ནང་བཞིན་2016ལོ་ལ་ཡིན་པ་ན་ཡང་ང་ཚོ་གི་འོས་བསྡུའི་ལས་རིམ་དེ་ཚ་ཚ་འུར་འུར་བྱུང་ཡོད་རེད། 2021ལོ་ལ་ཡིན་པ་ན་ཡང་ཏོག་དབྱིབས་ནད་དུག་གི་རྐྱེན་པས་འཛམ་གླིང་ཡོངས་ལ་ཡ་བཀག་སྡོམ་གྱི་དེ་འདྲའི་གི་གནས་སྟངས་མང་པོ་ཛ་དྲག་ཆགས་བསྡད་ཡོད་རེད། དེ་ལས་ང་ཚོ་བཙན་བྱོལ་བོད་མིའི་ཨ་ནི་ཅིག་འོས་བསྡུ་དེ་ག་ལ་གང་འཚམ་འགྲོ་ཐུབ་ཡོད་རེད། ལྷག་པར་དུ་སྐབས་དེ་དུས་ཀྱི་སྲིད་སྐྱོང་འོས་མི་དབུ་དཀར་ཚང་སྐལ་བཟང་རྡོ་རྗེ་མཆོག་ལྟ་བུ་ཞིག་ཡིན་པ་ན། ཨ་ནི་ཅིག་ཏོག་དབྱིབས་ནད་དུག་གི་རྐྱེན་པས་དེ་འདྲའི་གི་བཀག་རྒྱ་མང་པོ་ཅིག་ཡོད་མེད་ལ་མ་ལྟོས་པར། རྒྱལ་ཁབ་ནས་རྒྱལ་ཁབ་འགྲིམ། གླིང་ཆེན་ནས་གླིང་ཆེན་འགྲིམ་བྱས། བདུན་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་རྒྱལ་ཁབ་10་15དེ་འདྲའི་སྐོར་ར་ཐེབས་བྱས་འདུག་སེ་བྱས་ནས་ཕེབས་དགོས་པ་རེད། དེས་ང་ཚོ་གི་འོས་བསྡུ་གི་བརྒྱུད་རིམ་གྱི་ཁྲོད་ལ་ཡང་འོས་མི་གི་ངོས་ཐད་ནས་དེ་འདྲའི་གི་མང་གཙོ་གི་ ཨ་ནི་མི་མང་ལ་ཡང་སོ་སོ་གི་འཆར་གཞི་འཆར་སྣང་དེ་གོ་རྟོགས་སྤེལ་དགོས་པ་གི་གནད་དོན་དེ་གལ་ཆེན་པོ་བརྩིས་བྱས། གལ་ཆེན་པོ་ཡང་ཆགས་བསྡད་ཡོད་རེད། ང་ཚོ་མང་གཙོ་གི་ནང་ལོགས་ལ་ཡ་གཙོ་བོ་དེ་ག་རེ་ཟེར་ན་འོས་བསྡུ་དེ་རེད། འོས་བསྡུ་དེ་སྐབས་ལ་ཡ་གཙོ་བོ་དེ་ག་རེ་ཟེར་ན་འོས་འཕེན་མཁན་གྱི་མི་མང་ལ་ཡ། སོ་སོ་གི་འོས་འཕེན་ས་གི་འོས་མི་དེ་ལ་ཡ་ཐོབ་ཐང་ག་ཁོ་ལ་ཡ་འཆར་ཅན་ག་རེ་འདུག་ཁོ་མ་འོངས་པ་ལ་ཡ་ང་ཚོ་འདེམས་སྒྲུག་བྱས་པ་ཡིན་ན་མ་འོངས་པའི་ཆ་ལ་ཡ་ཕྱག་ལས་ག་རེ་གནང་ས་རེད། དམིགས་ཡུལ་ག་རེ་འདུག་འཆར་གཞི་འཆར་སྣང་ག་རེ་འདུག་དེ་ཚོ་མི་མང་གིས་ཤེས་དགོས་ཡ་དེ་མི་མང་གི་གཞི་རྩའི་ཐོབ་ཐང་རེད། དེ་ཚོ་མི་མང་ལ་ཡང་ངོ་སྤྲོད་གནང་དགོས་ཡ་དེ་ཡང་འོས་མི་ཆ་ཚང་གི་གཞི་རྩའི་གི་འོས་འགན་རེད། བྱས་ཙང་སྐུ་ངོ་ལགས་ཡིན་པ་ཡིན་ན་དེ་འདྲའི་གི་འོས་འགན་ཡང་དག་པ་ཅིག་བསྒྲུབ་བྱས་2021་ལོ་ལ་ཡིན་པ་ན་རེད། ད་ད་ལོ་2024་དང་2025་དང་26་གི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་ལ་ཡང་། འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་བྱས་པ་ནི་ཟླ་བ་གཅིག་གཉིས་ཀྱི་རིང་ལ་ཡང་ང་ཚོ་ཚང་མ་སེམས་ནང་ལ་དངངས་འཚབ་སྐྱེ་དགོས་པ་ཅིག་ཆགས་པ་རེད། སྐབས་སྔོན་མ་2021་སྐབས་ལ་ཡིན་པ་ན་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་མ་བྱས་པའི་སྔོན་ལོ་གཅིག་གི་ཡར་སྔོན་ནས་ཧོར་སྲིད་སྐྱོང་འོས་མི་འདུག་ཟེར་ནས་ཨ་ནི་ང་ཤོར་ཁོ་ཤོར་ལབ་ནས་མང་པོ་ཞིག་ལངས་ཡོང་དགོས་རེད། ཡིན་ནའི་ད་ལྟའི་གི་གནས་སྟངས་སྐབས་ལ་ཡ་ད་གནས་སྟངས་ག་འདྲ་ཆགས་ཡོད་རེད། ང་ཚོས་དངོས་ཡོད་གནས་ཚུལ་བཤད་པ་ཡིན་ན་རྒྱལ་བ་དོན་གྱི་བདག་པོ་དགུང་གྲངས་91་ཕེབས་ཡོང་དགོས་རེད། རྒྱ་ནག་གཞུང་གི་སྟོབས་ཤུགས་དེ་ལོ་ནས་ལོ་ལ་ཡ་ག་ལ་གང་འཚམ་ཅིག་འཕེལ་འགྲོ་དགོས་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ལ་རྒྱ་ནག་གི་གནོན་ཤུགས་དེ་ག་ལ་གང་འཚམ་སླེབས་ཡོང་དགོས་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་མཐུན་ཕྱོགས་ཀྱི་རྒྱལ་ཁབ་ཨ་རི་སོགས་པའི་ནུབ་ཕྱོགས་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལ་འགྱུར་བ་མང་པོ་ཞིག་ཐེབས་ཡོང་དགོས་རེད། དེ་གི་རྐྱེན་པས་ང་ཚོ་བཙན་བྱོལ་བོད་མི་ཡིན་ན་ལ་དཀའ་ངལ་མང་པོ་ཞིག་འཕྲད་ཡོང་དགོས་རེད། ད་དེ་འདྲའི་གི་ཕྱི་ནང་གསང་གསུམ་ནས་དཀའ་ངལ་མང་པོ་འཕྲད་ཡོང་དུས་ཙང་ནི་ད་གནས་སྟངས་དེ་འདྲ་ཅིག་སྐབས་ལ་དངོས་གནས་དྲང་གནས་ད་ངས་བྱེད་ཀྱི་ཡིན་ཟེར་ནས་མི་ཅིག་ཐོན་ཐུབ་པ་ཡིན་ན། དེ་ལ་ང་ཚོས་ངེས་པར་དུ་རྒྱབ་སྐྱོར་གནང་དགོས་ཀྱི་རེད། དེ་མི་དེ་གིས་ག་རེ་བྱེད་ཡོད་རེད་ལབ་ན་སོ་སོ་སྒེར་གྱི་སྒེར་དོན་ཆ་ཚང་ཅིག་བློས་བཏང་ཡོད་པ་མཚོན་དགོས་རེད། མ་གཏོགས་ཀྱི་ཨ་ནི་ཅིག་དུས་བཟང་སྐལ་བ་བཟང་པོའི་སྐབས་ལ་ཡིན་ན་སུ་ཡིན་པ་ནས་ལ་འཚང་ཁ་རྒྱག་ག་ཡོང་གི་རེད། ཡིན་ན་ཡང་ད་ལྟའི་ཆ་ལ་ཡ་ད་ང་ཚོ་ཕྱི་ནང་གསང་གསུམ་ནས་གཉན་འཕྲང་གི་དུས་ལ་སླེབས་པའི་སྐབས་ལ་ཡ་དེ་འདྲས་ཅིག་སྐབས་ལ་ཡ་འོས་མི་ཅིག་དེ་འདྲས་ཅིག་གནང་ཐུབ་པ་དང་གནང་བ་ཙམ་དུ་མ་ཟད་པའི་ད་བདུན་ཕྲག་གཅིག་གི་ནང་ལ་རྒྱལ་ཁབ་ལྔ་དྲུག་ཏུ་ཕྱིན་སྐོར་དེ་ད་དེ་རིང་ང་ཚོ་སྦེལ་ཀོབ་པའི་ས་གནས་ལ་ཕེབས་ཡོད་ར། དེའི་གི་རྒྱུ་མཚན་གཅིག་པུ་གི་སྒང་ནས་ཡིན་པ་ན་ཡང་ང་ཚོས་ཁོང་ལ་ཡ་རྒྱབ་སྐྱོར་གནང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསམ་གི་འདུག་དེ་མ་གཏོགས་ཀྱི་ང་ཚོ་གི་འོས་མི་བྱེད་ཀྱི་ཡིན། ཨ་ནི་མཚམས་མཚམས་ཅིག་མི་མང་གིས་ང་ལ་འདེམས་སྒྲུག་འདེམས་པ་ཡིན་ན་ངས་བྱེད་ཀྱི་ཡིན་ཟེར་ཡ་འདྲ་བོ་ད། ཡང་མཚམས་མཚམས་ཡང་ཅིག་ད་ག་ད་ནང་ལ་ཞུགས་བྱས་ཅིག་ཐད་གཏོང་ཅིག་བྱས། དེ་ལྟར་དྲང་པོ་བཤད་པ་ཡིན་ན་ང་ཚོ་རང་དབང་དམངས་གཙོ་ནང་ལོགས་ལ་ཡོད་པའི་ཨ་ནི་ཅིག་དབུ་ཁྲིད་ཅིག་གི་གནང་སྟངས་དང་ག་རེ་ལབ་འོས་མི་ཅིག་གི་ཚད་ལྡན་ཅིག་གི་གནང་སྟངས་རེད་པ་ཟེར་ན་རྩ་བ་ཉིད་ནས་མ་རེད་བསམ་གི་འདུག་ང་རང་ངོས་ནས་བཤད་པ་ཡིན་ན། ད་མ་འོངས་པ་ལ་ཡ་དེ་འདྲའི་གི་དབུ་ཁྲིད་ཅིག་གལ་སྲིད་སླེབས་པ་ཡིན་ན། ང་རང་གི་འཆར་གཞི་འདི་ཡོད་ལབ་མེད། ང་རང་གི་ལང་གི་ཡིན་ལབ་མེད། ཡིན་ནའི་མི་མང་གིས་བླུགས་པ་ཡིན་ན་ང་ག་རེ་བྱེད་དགོས་རེད་ཟེར། མ་འོངས་པའི་ཆ་ལ་ཡ་ལས་གཞིའི་སྒང་ལ་འཐུས་ཤོར་བྱུང་བ་ཡིན་ན་དེ་འདྲའི་གི་རྒྱུ་མཚན་དེ་བགྲང་མ་སྲིད་པ་མ་རེད། དེ་ཡིན་ཙང་མང་གཙོའི་སྒང་ནས་བསམ་བློ་བཏང་བ་ཡིན་ན། ཨ་ནི་ཅིག་འོས་མི་གདམ་དགོས་སྐབས་ལ་ཡ་འོས་མི་དེ་ལ་འཆར་གཞི་འཆར་སྣང་ག་རེ་འདུག་ལྷག་པར་དུ་འོས་བསྡུའི་སྐབས་ལ་ཡ་ཨ་ནི་ཅིག་མི་མང་ལ་ཡ་མར་དངོས་སུ་ཐུག་བྱས་ག་རེ་གནང་གི་འདུག་ག་རེ་གསུང་གི་འདུག་དེ་ཚོ་ང་ཚོ་ངེས་པར་དུ་དོ་སྣང་བྱེད་དགོས་ཡ་དེ་གནད་འགག་གི་ནང་གི་གནད་འགག་ཆགས་ཡོད་རེད། ད་ད་ག་ནང་བཞིན་གྱི་གལ་ཆེ་ཤོས་ནང་གལ་ཆེ་ཤོས་དེ་ག་རེ་ཟེར་བ་ན། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལྟ་བུ་ཅིག་ལ་ང་ཚོ་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ཁོང་གིས་ད་ལྟའི་ང་ཚོ་ཛ་དྲག་གི་གནས་སྟངས་དང་དཔག་པའི་གནས་སྟངས་དང་འཚམ་པའི་མ་འོངས་པ་ལ་ག་རེ་གནང་ཡག་འཆར་གཞི་འདུག་ད་འདི་ནང་རྣམ་པ་ཚོས་གཟིགས་རོགས། ད་བོད་དོན་ཁྱབ་སྤེལ་དང་མཐུན་སྒྲིལ་དམ་སྲུང་དང་སྒྲིག་འཛུགས་སྲ་བརྟན་ལབ་ནས་རེད་བ། རང་ཉིད་ལྟ་བུ་བྱས་ན་དེ་ནང་ལོགས་ཀྱི་གལ་ཆེ་ཤོས་དེ་ལྷག་པར་དུ་བོད་དོན་ཁྱབ་སྤེལ་དང་། དབུས་བོད་མིའི་སྒྲིག་འཛུགས་དེ་ཡང་འཐབ་རྩོད་རང་བཞིན་ལྡན་པའི་སྒྲིག་འཛུགས་ཅིག་ལ་བསྒྱུར་ཐུབ་པ་གནང་གི་ཡིན་གསུང་ཡ་དེ་ང་རང་གི་སེམས་ནང་ལ་ཡིན་པ་ན་དཔེ་མི་སྲིད་ཀྱི་ཟུག་པོ་བྱུང་སོང་། རང་ཉིད་ཡིན་པ་ན་ག་དུས་ཡིན་ན་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་དུས་ཙ་ནི། ད་ང་ཚོ་བསམ་བློ་བཏང་པ་ཡིན་ན། ན་ནིང་ལོ་གཅིག་གཉིས་ཀྱི་ནང་ལོགས་ལ་བོད་ནང་ལོགས་ཀྱི་ཛ་དྲག་གནས་སྟངས་རྭ་རྒྱ་ཤེས་རིག་ནོར་གླིང་སྒོ་བརྒྱབ་པའི་གནད་དོན་བྱུང་རེད། ཨ་ནི་ཁམས་སྡེ་དགེ་ལ་ཡ་སྐམ་ཐོག་གི་ཆུ་མཛོད་བརྒྱབ་པའི་གནད་དོན་བྱུང་རེད། ད་ག་ནང་བཞིན་གྱི་སྤྲུལ་སྐུ་ཧོང་ཀར་རྡོ་རྗེ་རྒྱ་ནག་གཞུང་གིས་ལྐོག་གསོད་བྱས་པའི་གནད་དོན་བྱུང་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གིས་བཅའ་སྡོད་སློབ་གྲྭ་གི་ནང་ལོགས་ལ་བོད་མི་ཨ་ནི་བུ་ཕྲུག་ས་ཡ་མང་པོ་ལ་ཡ་ཀླད་པ་བཀྲུ་བའི་སློབ་གསོ་གནང་གི་ཡོད་པ་གི་ཛ་དྲག་གི་གནས་ཚུལ་བྱུང་རེད། དེ་འདྲའི་གི་བོད་ནང་ལོགས་ཀྱི་གནས་ཚུལ་ཛ་དྲག་རབ་དང་རིམ་པ་བྱུང་བའི་སྐབས་ལ་ཡ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་བོད་དོན་ཞུ་གཏུག་བྱེད་ཡ་དང་རྒྱལ་སྤྱིའི་སྡིངས་ཆ་སྒང་ལ་ཡ་དེ་འདྲའི་གི་གནས་སྟངས་ཛ་དྲག་དེ་ཚོ་འཁྱེར་ཐུབ་མཁན་དེ་སུ་བྱུང་བ་རེད་ལབ་པ་ན་ད་ལྟ་བར་དུ་ཉིན་མོའི་སྐར་མ་ནང་བཞིན་འདྲ་བོ་དཔེ་མི་སྲིད་ཀྱི་ཉུང་ཉུང་ཆགས་པ་རེད། མཛུབ་གུ་ལྔ་སྒང་ལ་གྲངས་ཀ་བརྩིས་པ་ན་བརྩི་ཆོག་པ་འདྲ་བོ་ཅིག་ག་དུས་ཡིན་ན་ང་ཚོ་གི་སྤྱི་ཚོགས་རིག་པའི་འབུམ་རམས་པ་རྒྱལ་ལོ་ལགས་ཟེར་གི་རེད། ད་ག་ནང་བཞིན་གྱི་བོད་རང་བཙན་སློབ་ཕྲུག་ཚོགས་པའི་ཨ་ནི་ཅིག་འགོ་ཁྲིད་གནང་མཁན་འཆི་མེད་ལྷ་མོ་ལགས་སོགས་པ་ཁོང་ཚོ་ཁ་ཤས་ཉུང་ཤས་ཅིག་གི་གདོང་པ་དེ་ག་བ་ཡིན་ན་མཐོང་བསྡད་པ་དེ་འདྲ་ཆགས་བསྡད་ཀྱི་འདུག་ད་ཁོང་རང་ཚོ་མི་ཉུང་ཤས་ཅིག་གི་ཉེར་ལེན་ལ་བརྟེན་ནས་དཀའ་ལས་བརྒྱབ་པའི་ཉེར་ལེན་ལ་བརྟེན་ནས་ང་ཚོ་བོད་དོན་ཁྱབ་སྤེལ་སྒང་ལ་ག་ལ་གང་འཚམ་ཅིག་བྱུང་ཡོད་རེད། གལ་སྲིད་ང་ཚོ་བོད་དོན་ཁྱབ་སྤེལ་དང་འཐབ་རྩོད་ཀྱི་སྒང་ལ་ཡ་དབུས་བོད་མིའི་སྒྲིག་འཛུགས་རང་གི་ངོས་ནས་ཁོང་ཚོ་ལ་རྒྱབ་སྐྱོར་གནང་བྱས་དབུས་བོད་མིའི་སྒྲིག་འཛུགས་རང་བོད་དོན་ཨ་ནི་འཐབ་རྩོད་ཀྱི་ནང་ལ་ཞུགས་ཐུབ་པ་ཡིན་ན་དེ་བས་ཀྱང་ང་ཚོ་ལ་ཡ་ཏན་ཏན་གྱི་ཨ་ནི་ ནུས་པ་ལྡན་པ་ཅིག་དང་ཨ་ནི་འཐུས་སྒོ་ཚང་བ་ཅིག་ཡོང་གི་རེད་བསམ་གྱི་འདུག་དེ་ཡིན་ཙང་དེ་འདྲའི་སྒང་ནས་ཡིན་ན་ད་དཔེར་ན་ཆ་བཞག་ན་ང་ཚོ་བོད་ནང་ལོགས་ལ་ཡིན་ན་རྒྱ་ནག་གཞུང་གིས་ཛ་དྲག་གི་ད་གང་ཅིའི་ཐད་ནས་ཞེ་པོ་ཅིག་སྤེལ་ཡོང་གི་ཡོད་ར། ཅིག་མི་རིགས་སྐོར་རྩ་མེད་བཟོ་ཡ། མི་རིགས་རྒྱ་སྒྱུར། Sinicization བྱེད་ཡ། ཨ་ནི་Forced Cultural Assimilation རིག་གཞུང་བཙན་བསྒྱུར་བྱེད་ཡ་གི་དེ་འདྲའི་གི་འཆར་གཞི་རབ་དང་རིམ་པ་སྤེལ་ཡོང་དུས་ཙ་ནི་ང་ཚོ་མི་གཅིག་རྒྱ་ནག་གི་མི་100གི་མདུན་ལ་ལངས་དགོས་ཡ་གི་གནད་དོན་འདྲ་བོ་ཞིག་ཆགས་ཡོང་གི་རེད། ཡིན་ན་ཡང་ང་ཚོ་སེམས་ཤུགས་མ་ཆག་པའི་སྒང་ནས་ང་ཚོ་ལ་ཡ་འཐབ་རྩོད་ཀྱི་སྒང་ནས་ཨ་ནི་འགོ་ཁྲིད་ཐུབ་མཁན་གྱི་དབུ་ཁྲིད་ཁོང་ལྟ་བུ་ཅིག་སླེབས་པ་ཡིན་ན་ཏན་ཏན་ང་ཚོ་ལ་ཡ་རེ་བ་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་ཙང་ཨ་ནི་ངེད་ཀྱིས་མང་པོ་ཅིག་བཤད་མ་དགོས་ཐོག་ནས་མཐའ་མའི་མཐའ་དོན་དེ་ག་རེ་ཞུ་ཡ་ཡིན་ལབ་པ་ཡིན་ན། ད་ལྟའི་དུས་ཚོད་ལ་ཡ་ཕྱི་ནང་གསང་གསུམ་གང་རིང་བལྟས་པ་ཡིན་ན་གནས་སྟངས་དེ་ཧ་ཅང་གི་ཛ་དྲག་ཆེན་པོ་རེད། ཨ་ནི་སོ་སོ་འོས་འཕེན་པའི་སྐབས་ལ་ཡ་སོ་སོ་གི་འོས་མི་གིས་ག་རེ་གནང་ཡ་རེད་ཤག་གནས་ཚུལ་ཆ་ཚང་ཅིག་ཧ་གོ་བའི་སྒང་ནས། དབྱིན་སྐད་སྒང་ལ་Informed Citizen ཟེར་ཡ་དེ་དམངས་གཙོ་ནང་ལ་གལ་ཆེ་ཤོས་དེ་ཆགས་ཡོད་ར། གོ་རྟོགས་ལྡན་པའི་འོས་འཕེན་པ་ཅིག་བྱེད་དགོས་ཡ་དེ། གོ་རྟོགས་ལྡན་པའི་མི་སེར་ཅིག་བྱེད་དགོས་ཡ་དེ་དམངས་གཙོ་སྤྱི་ཚོགས་ཀྱི་གལ་ཆེ་ཤོས་དེ་ཆགས་བསྡད་ཡོད་ར། བྱས་ཙང་སོ་སོ་གི་འོས་འཕེན་ས་གི་ཨ་ནི་གང་ཟག་དེ་གི་ག་རེ་གནང་ཡ་གི་འཆར་གཞི་འདུག་འདས་པའི་ཆ་ལ་ག་རེ་གནང་བཞག་དེ་ཚོ་ཆ་ཚང་ཅིག་ཧ་གོ་བའི་སྒང་ནས་ཨ་ནི་འོས་ཤོག་དེ་འཕེན་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་རྣམ་པ་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ།